དགེ་འདུན་པ་སྒོ་མང་ཆོས་འཕེལ་ནི་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་རྫོང་གཉན་ཐོག་ཡུལ་ཚོ་སྒོ་མང་གྲོང་ཚོ་ནས་ཡིན་ཞིང་། ལོ་ན་ཆུང་དུས་ནས་ཁོང་རེབ་གོང་རོང་བོ་དགོན་པའི་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་སྒོར་ཞུགས་ཡོད་པ་རེད། སྒོ་མང་ཆོས་འཕེལ་འཛིན་བཟུང་བྱེད་དོན་གཙོ་བོ་ཁོང་གིས་རང་ཉིད་ཀྱི་ལག་འཁྱེར་ཁ་པར་ནང་གོང་ས་མཆོག་གི་སྐུ་པར་ཉར་བ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་སྐུ་པར་དང་མཉམ་དུ་འདྲ་མཉམ་མེད་ན་བརྟན་ལྷིང་མེད་ཅེས་པའི་བརྗོད་བྱང་སྤེལ་བས་ཡིན་འདུག། ཕྱི་ལོ་2015་སྤྱི་ཟླ་7་པའི་ཚེས་10་ཉིན་རྒྱ་གཞུང་གིས་དགེ་འདུན་པ་ཁོང་དགོན་པ་ནས་བཙན་ཁྲིད་ཀྱིས་གང་བྱུང་བཀག་སྐྱིལ་བྱས་ཤིང་། དེ་ཡང་རྒྱལ་ཁབ་བདེ་འཇགས་མི་སྣ་ཟེར་བས་དགེ་འདུན་པ་ཁོང་གི་གྲྭ་ཤག་དང་ཅ་ལག་ཡོད་རྒུ་སྔོག་བཤེར་བྱས་པ་དང་། སྔོག་བཤེར་སྐབས་སུ་ཁོའི་གྲྭ་ཤག་ནང་དུ་གོང་ས་མཆོག་གི་སྐུ་པར་འགའ་ལག་སོན་བྱུང་ལུགས་བཤད་ནས་ཁོང་ལ་བསྙོན་འཛུགས་བཀག་སྐྱིལ་བྱས་པ་རེད། དུས་ཡུན་ཟླ་བ་7་ལྷག་གི་རིང་ལ་གསང་བའི་བཀག་ཉར་བྱས་ཤིང་། ཁོང་ལ་བཙན་གྱིས་བསྙོན་འཛུགས་ཁས་ལེན་དུ་བཅུག་རྗེས། འདྲི་གཅོད་གཅར་རྡུང་གིས་མནར་གཅོད་བཏང་ཞིང་། སྤྱི་ལོ་2016་སྤྱི་ཟླ་2་པ་བའི་ཚེས་17་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་དགེ་འདུན་ཆོས་འཕེལ་ལ་སྤྱི་ཚོགས་བརྟན་ལྷིང་དང་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་བསྙོན་འཛུགས་འོག་མི་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། ཧའོ་མིང་བཙོན་ཁང་གི་ངལ་རྩོལ་བསྒྱུར་བཀོད་ཁང་དུ་བཙོན་འཇུག་བྱེད་རིང་། སྒོ་དམར་ཆོས་འཕེལ་ལ་ཉིན་རྟག་པར་བཙན་དབང་གིས་དུས་ཡུན་རིང་པོར་དམག་གི་སྒྲིག་ཆས་དང་བྱ་སྤུའི་གྱོན་གོས་བཙེམ་པ། གློག་སྐུད་གཏུབ་པ་སོགས་ཀྱི་ངལ་རྩོལ་སྣ་ཚོགས་བྱེད་དུ་བཅུག་པ་དང་། བཙོན་ཁང་དེ་ནི་མཚོ་སྔོན་ཞིང་ཆེན་མཚོ་བྱང་ཧེ་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་ཡོད་པ་རེད། སྤྱི་ལོ་2017་སྤྱི་ཟླ་7་པ་བའི་བདུན་ཕྲག་གཉིས་པའི་ནང་སྒོ་དམར་ཆོས་འཕེལ་ཧའོ་མིང་བཙོན་ཁང་ནས་གློད་གྲོལ་བཏང་བ་དང་། སྐབས་དེར་ཁོང་གི་ནང་མི་དང་གཉེན་ཉེ་གྲོགས་པོ་མང་པོ་ཞིག་ཁོང་བསུ་བར་བཙོན་ཁང་གི་སྒོ་ཆེན་ཁར་ཕྱིན་ཡོད་ཀྱང་། ཉེན་རྟོག་པས་ཁོང་ཚོར་འདྲ་པར་བརྒྱབ་བཅུག་མེད་པ་རེད། སྒོ་དམར་ཆོས་འཕེལ་གློད་གྲོལ་བཏང་ཡོད་ནའང་། ད་ལྟའི་ཆར་རྒྱ་ནག་ས་གནས་ཉེན་རྟོག་པས་དགེ་འདུན་པ་ཁོང་གི་འགྲོ་འདུག་ལ་ལྟ་རྟོག་ནན་པོ་བྱས་ནས། གྲོང་ཚོའི་ཕྱི་ལོགས་ལའང་འགྲོ་སྐྱོད་མི་ཆོག་པ་བཟོས་འདུག། ཆབ་སྲིད་བཙོན་པ་ཚོར་གདུང་སེམས་མཉམ་སྐྱེད་དང་། ཁོང་ཚོའི་གནས་སྟངས་ཤེས་རྟོགས་ཡོང་བའི་ཆེད་དུ་ཁྱབ་སྤེལ་གང་མང་གནང་རོགས།